བོད་རྒྱལ་ལོ་2150། རབ་བྱུང་17པའི་རབ་གནས་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་དགའ་སྟོན་ལ་གཞིས་བྱེས་བོད་མི་ཡོངས་དང་། བོད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལ་ལ་ཡ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་དང་མཛད་འཕྲིན། ཨ་ནི་དེ་ག་ནང་བཞིན་གྱི་གནས་ཡུལ་རྒྱ་གར་གཞུང་གི་རྒྱབ་སྐྱོར་དང་མཐུན་འགྱུར། དེ་ནང་བཞིན་གྱི་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་དང་བོད་དོན་གྱི་ཐོག་ལ་ད་གཞུང་རེད། གྲོས་ཚོགས་རེད། ཨ་ནི་མི་སྒེར་སོ་སོ་ནས་ད་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་ཅིག་གསལ་པོ་རེད། ཨ་ནི་དེ་ནང་བཞིན་གྱི་ད་ང་རང་ཚོ་ངོས་ནས་བོད་མི་རིགས་ཀྱི་ཐོག་ནས་ཡིན་ནའང་འདྲ། ལྷག་པར་དུ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་མཁན་བོད་མི་ཚང་མས་ད་སོ་སོའི་ནུས་པ་གཅིག་སྒྲིལ་གྱི་ཐོག་ནས་ད་གང་ལྟར་ང་རང་ཚོ་བོད་སྤྱི་པའི་གི་རྩ་དོན་འཐབ་རྩོད་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་གོམས་གཤིས་དེ་ཚོ་ཐོག་ལ་ཡང་ང་ཚོ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཐུབ་པ་ལ་ཨ་ནི་ཚང་མས་འགན་ཁུར་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་སེམས་ཁུར་བྱེད་ས་གལ་ཆེ་ཤོས་འདྲ་བོ་དེ་ད་བོད་ནང་གི་བོད་མི་གི་གནས་སྟངས་ཆགས་བསྡད་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་བལྟས་པ་ཡིན་ན། ཨ་ནི་བོད་ནང་གི་བོད་མི་གི་གནས་སྟངས་དེ་ད་གཙོ་བོ་ད་ཅིག་རྒྱུ་རྐྱེན་འདྲ་རག་ལས་ས་དེ་གཙོ་བོ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་གནས་སྟངས་དང་། ཨ་ནི་ཁོ་ཆབ་སྲིད་ཀྱི་ཁ་ཕྱོགས་ལ་རག་ལས་ཀྱི་ཡོད་པ་གསལ་པོ་རེད། ད་ང་རང་ཚོ་དེང་སང་གི་རྒྱལ་སྤྱིའི་ནང་ལོགས་ལ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ཨ་ནི་གྲོས་ཚོགས་ཁག་གི་སྙན་ཐོ་དེ་ཚོ་ལ་བལྟས་ཡོང་དུས། ད་ཁོ་ཉི་མ་ཉི་མ་ནས་ད་བོད་ནང་གི་བོད་མི་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ཨ་ནི་དེ་ག་ནང་བཞིན་གྱི་ཆོས་དད་རང་དབང་གི་གནས་སྟངས་རེད། ཨ་ནི་ཁོར་ཡུག་གི་གནས་སྟངས་རེད། དེ་མཚོན་པའི་གི་ད་ཅིག་འགྲོ་འདུག་སྤྱོད་གསུམ་ལ་ད་ཅིག་རང་དབང་མེད་པའི་གནས་སྟངས་ཅིག་ཆགས་བསྡད་རེད། དེ་འདི་དེ་འདྲ་གི་ཐོག་ནས་ང་ཚོ་བོད་ནང་གི་བོད་མི་གི་ད་ཉིན་རེའི་གི་འཚོ་བའི་ཐོག་ལ་ང་ཚོ་སེམས་ཁུར་བྱེད་ཐུབ་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ལ་བརྟེན་ནས་ད་ང་རང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་ཀྱིས་ཅིག་གང་ཐུབ་ཅི་ཐུབ་གནང་དགོས་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། བོད་མི་སྒེར་སོ་སོ་ནས་འདི་ཅིག་གང་ལྟར་བོད་དོན་གྱི་ཐོག་ལ་བགྲོ་གླེང་གནང་ཡ། ཨ་ནི་འབོད་སྐུལ་ཞུ་སྐུལ་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་སོ་སོའི་ངོས་ནས་ཡིན་ན་ཅིག་གང་ལ་གང་འཚམ་བློས་གཏོང་གནང་བའི་ཐོག་ནས། ཨ་ནི་བོད་དོན་ཆབ་སྲིད་ཀྱི་ཐོག་ལ་ཐུགས་ཁུར་ཞལ་བཞེས་ཞུ་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་བསྡད་རེད། ད་ང་རང་ཚོ་བོད་མི་རིགས་གནས་མ་གནས་ཟེར་ཡ་དེ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། སྔོན་མ་དང་མ་འདྲ་བ་དེ་ད་ང་ཚོ་ཕྱི་རྒྱལ་ཁག་རེད། དེ་ཚོ་ལ་གཟའ་མཇུག་སློབ་གྲྭ་དེ་འདྲའི་ཚུགས་ནས་ད་གཞོན་སྐྱེས་མང་པོ་ཅིག་གིས་བོད་སྐད་ཡིག་ལ་དོ་སྣང་དང་། དེ་ག་ནང་བཞིན་གྱི་ད་བོད་ཀྱི་ཆོས་དང་དེ་ཚོ་ཐོག་ལ་ཡང་དོ་སྣང་འདྲ་མ་སོང་ན་ཤུགས་ཆེ་རུ་འགྲོ་གི་ཡོད་རེད། གཙོ་བོ་གྲྭ་བཙུན་ཟེར་གྱི་གཅིག་པུ་ལས་ཁ་འཛིན་མ་བྱས་པའི་ཐོག་ནས་མི་སྐྱ་སོ་སོའི་ངོས་ནས་སོ་སོའི་རིག་གཞུང་དང་ཆོས་དང་དེ་ཚོ་ཐོག་ལ་དོ་སྣང་གནང་ནས། གང་ལྟར་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ནི་དེ་ག་ནང་བཞིན་གྱི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོའི་བབས་ཡར་སླེབས་ཀྱི་རེད། ནི་ཉེ་ཆར་ང་ཚོ་གནས་མཆོག་རྡོ་རྗེ་གདན་དུ་རི་བོ་དགེ་ལུགས་པའི་ཆོས་བརྒྱུད་རེད། ནི་དེ་ག་ནང་བཞིན་གྱི་སྔ་འགྱུར་རྙིང་མའི་ཆོས་བརྒྱུད་རེད། ཐུན་མོང་གི་ཐོག་ནས་ད་ང་ཚོ་སྔ་རྗེས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུ་ཐུབ་པའི་སྐལ་བཟང་གི་ཉིན་མོ་དེ་འདྲ་བྱུང་ཡོད་རེད། ཨ་ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གི་གསུང་ངོ་མའི་ཐོག་ནས་ཀྱི་སྐུ་ཚེ་རིང་པོ་འཚོ་བཞུགས་གནས་ཐུབ་ཡ། ནི་དེ་ནང་བཞིན་གྱི་ཅིག་འཚོ་བཞུགས་གནས་པ་དང་མཉམ་དུ་ཅིག་འཛམ་གླིང་ནང་ལོགས་ལ་ཞི་བདེ་གོང་འཕེལ་ཡོང་ཐུབ་ཡ། ནི་དེ་ག་ནང་བཞིན་གྱི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ལ་ཡིན་ན་ཡང་རིམ་པས་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཐུབ་ཡ། ནི་དེ་ནང་བཞིན་གྱི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་དེ་ཚོ་ཅིག་མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་གནང་ཐུབ་དགོས་ཡ་གི་དེ་འདྲའི་བཀའ་སློབ་བཟང་པོ་མང་པོ་ཅིག་ཕེབས་ཡོད་རེད། ད་དེ་ཚོ་འདྲ་ང་ཚོ་དཔེ་སྐལ་བ་བཟང་པོ་དང་། ཨ་ནི་བསོད་ནམས་ཀྱི་རྒྱུ་ཆགས་བསྡད་རེད། ཨ་ནི་དེ་ནང་བཞིན་གྱི་ད་ང་རང་ཚོ་རྗེས་འཇུག་ཚང་མས་དེ་ལག་བསྟར་ཞུ་ཐུབ་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་པོ་བཞུགས་ཐུབ་ཡ་གི་ད་ང་ཚོ་ཐུན་མོང་གི་ཐོག་ནས་བོད་སྤྱི་མཐུན་གྱི་བསོད་ནམས་བསགས་དགོས་ཡ། ཨ་ནི་བོད་ཆོལ་གསུམ་དེ་ཚོ་ག་ན་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་ཁོ་གནས་ཐུབ་ཡ། ནི་སོ་སོ་གི་རིག་གཞུང་སྐད་ཡིག་ནང་ཡང་རྒྱུན་འཛིན་གནང་ཐུབ་ཡ། དེ་འདྲ་གི་ཐོག་ནས་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་ཐུབ་ཡ་གི་ད་ང་རང་ཚོ་གི་དགེ་སྒྲུབ་སྡིག་སྤོང་དང་། ཨ་ནི་ད་ག་ནང་བཞིན་གྱི་སྲོག་བླུ་ཚེ་ཐར། ཨ་ནི་དེ་ཚོ་གནང་ཐུབ་ན་དཔེ་ཕན་ཐོགས་ཆེན་པོ་དེ་འདྲ་ཆགས་བསྡད་རེད། ད་ང་རང་ཚོ་ལོ་གསར་པ་ཚེས་བསྡད་རེད། ལོ་གསར་པའི་ནང་ལོགས་ལ་ད་ང་ཚོ་བོད་ཀྱི་ཐུན་མོང་གི་ཐུན་མིན་གྱི་ད་བཤད་སྲོལ་ཅིག་ད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བར་ཐོབ་པར་ཤོག་ཟེར། ད་དེ་ནང་དོན་ལ་བསམ་བློ་བཏང་བ་ཡིན་ན་ཅིག་ང་རང་ཚོ་གི་མི་ཚེ་འདི་ལ་ཅིག་བདེ་སྐྱིད་ཡོང་ཐུབ་ཡ། འདི་ཁོ་ཉི་མ་ཉི་མ་ནས་ཁོ་བདེ་སྐྱིད་ཀྱི་རྒྱུ་དེ་སོ་སོ་སྒྲུབ་དགོས་རེད་བ། བདེ་སྐྱིད་ཡོང་ཡ་གི་གཞི་རྩ་དེ་གཙོ་བོ་ད་ཅིག་འཛམ་གླིང་སྤྱི་རེད། ཨ་ནི་བྱེ་བྲག་ང་རང་ཚོ་བོད་རེད། བོད་མི་རེད། ཨ་ནི་དེ་ཚོ་ཐོག་ལ་ཡང་མཐུན་ལམ་དང་། ཨ་ནི་སོ་སོ་ངོས་ནས་ཅིག་བློ་ཉེ་པོ་ཡོང་ཐུབ་ཡ་ལ། ཨ་ནི་ཚང་མས་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་གང་ལྟར་བོད་ཀྱི་ཐུན་མོང་རིག་གཞུང་དེ་ཚོ་ད་ལྟ་ང་ཚོ་མི་རབས་རྒན་པ་གང་ལ་གང་འཚམ་གནས་བསྡད་རེད། ད་སོ་སོ་གཞོན་གཞོན་རྣམས་ལ་ཡང་མར་ངོ་སྤྲོད་གནང་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་ཆོས་ཕྱོགས་ཀྱི་ལས་རིམ་དེ་ཚོ་ཡོད་རེད། དེ་ཚོ་ཐོག་ལ་ཡང་ཁོ་གསོལ་འདེབས་སྨོན་ལམ་ཅིག་གལ་ཆེན་པོའི་ཐོག་ནས་ཅིག་སྲུང་བརྩི་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བསྐྱར་དུ་ལོ་གསར་ ནང་ལོགས་ལ་ཡ་ད་ག་འདྲ་ནད་མེད་ཚེ་རིང་དང་བདེ་སྐྱིད་ཕུན་སུམ་ཚོགས་པར་ཡོང་བ་ཤོག་ཟེར་ནས་ཨ་ནི་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་།